ཨོ་ལགས་སོ། ད་དེ་ནས་བྱམས་མགོན་ཡིན་ད། བྱམས་མགོན། བྱམས་མགོན་དེ་གཟིགས་རོགས་གནང་། ང་ཚོ་དེ་སི་ཀི་རིན་རི་ཀོར་ཌིང་བྱེད་ཀྱི་ཡོད་རེད་ད་མཉམ་པོ། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨོ་ལགས་སོ། ད་དེ་ནས་ཆོས་ནོར་ཡིན་ད། ཆོས་ནོར། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ད་དེ་ནས་བསྟན་འཛིན་ཉི་མ་ཡིན་ད། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས་འཛིན་གྲོགས་ཚོ། ཨོ་ལགས་སོ། ད་དེ་ནས་བསྟན་འཛིན་ཡོན་ཏན་ཡིན་ད། བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་ལགས་སོ། ཡོན་ཏན་ལགས་བཀྲ་ཤིས་བདེ་ལེགས། ད་དེ་ནས་ཆོས་འཛོམས། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨོ་ལགས་སོ། ཆོས་འཛོམས་ལགས་བཀྲ་ཤིས་བདེ་ལེགས། ད་དེ་ནས་བསྟན་འཛིན། ཡ། ད་དེ་ནས་ཆོས་ནོར་ཡིན་ད། ཆོས་ནོར། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ཆོས་ནོར་བཀྲ་ཤིས་བདེ་ལེགས། ད་དེ་ནས་སྙིང་རྗེ་ཡིན་ད། བསྟན་འཛིན་སྙིང་རྗེ། ཨོ། བསྟན་འཛིན་སྙིང་རྗེ་སྐད་གོ་མི་འདུག་སྐད་གོ་མ་སོང་། ཨོ་ད་གོ་འདུག་ལབ་དང་། ད་གོ་འདུག་ལབ་དང་། ཨོ་ལགས་སོ། སྙིང་རྗེ་བཀྲ་ཤིས་བདེ་ལེགས། ད་དེ་ནས་བསྟན་འཛིན་ཀུན་དགའ། སྐད་མི་འདུག་སྐད་གོ་མི་འདུག་ཀུན་དགའ་སྐད་གོ་མི་འདུག་བཀྲ་ཤིས་བདེ་ལེགས། ཨོ་ད་གོ་འདུག་ལགས་སོ། བསྟན་འཛིན་ཀུན་དགའ་བཀྲ་ཤིས་བདེ་ལེགས། ཡ་ཡ། ད་སློབ་ཕྲུག་ཚང་མ་ལོ་དེ་ག་རེ་ཟ། ཁྱེད་རང་ཚོ་དཔེ་གདོང་པ་འཛུམ་ཤིག་ཤིག་སྐྱིད་པོ་བྱེད་བསྡད་འདུག་བ། ཨ་ནི་རྒན་ལགས་དགའ་པོ་ཞེ་པོ་བྱུང་། ད་དེ་ནས་ཁ་སང་སྔོན་ལ་ང་ཚོ་སློབ་ཕྲུག་གཅིག་གཉིས་ཅིག་ད་ལྟ་ཟླ་ཟེར་དང་ཡོན་ཏན་ཁོང་ཚོ་དགོངས་པ་ཞུས་ར། ཁྱེད་ཚོ་དེ་ཁ་སང་སྔོན་མ་རྒན་ལགས་བྲིས་བཞག་རྒྱུ་ག་ལེ་བསླབ་རྒྱུ་དེ་བྲིས་ཡིན་པས། བྲིས་དམ་བྲིས་ཡིན་པས། རྒན་ལགས་ཁ་སང་ཝ་ཊི་སེབ་པ་ལམ་ལ་ཡང་བསྐུར་ཡོད་པ། བྲིས་ཡིན་པས། ཨོ། ཟླ་ཟེར་བྲིས་ཡིན་པས། ཨོ། བྲིས་ཡིན། ཨོ་ལགས་སོ་ལགས་སོ། ད་ཡག་པོ་རེད། ཁྱེད་རང་ཚོ་ག་རེ་བྱས་ནས་རྒན་ལགས་སྐད་ཆ་དྲིས་རེད་ཟེར་ན། ཁ་སང་སྔོན་མ་སློབ་ཚན་བསླབ་ཚར་རྒྱུ་དེ་མུ་མཐུད་ནས་འགྲོ་གི་རེད་བ། ཁ་སང་སྔོན་མ་དེ་ཆད་ཡོད་ན་དེ་ཁྱེད་རང་ཚོ་དགོངས་པ་ཞུ། དེ་མ་བྲིས་ཅིག་ལྷག་བསྡད་ན་ནི་ད་རིང་སྟོང་པ་མང་པོ་ཆགས་ཀྱི་རེད། མ་ཤེས་ཀྱི་མ་རེད་པ། འདི་རེད། ལགས་སོ། ད་ད་རིང་ང་ཚོ་སློབ་ཚན་བསླབ་ཡ་འདི་ཡིན་ད་དེ། སློབ་ཚན་བསླབ་ཡ་དེ། ད་དེ་དེ་མཐོང་གི་འདུག་བ། དེ་ནང་ལོགས་ལ་ད་ཕལ་ཆེར་འོ་རེད། ད་སློབ་མ་ཚོ་སྐད་མི་འདུག་ད་ང་ཚོ་ཁ་སང་གསལ་བྱེད་དེ་འགྲོ་གི་ཡིན། ཨོ་དེ་མཐོང་གི་འདུག་པས། སློབ་ཕྲུག་ཚོ། མཐོང་གི་འདུག་ཨོ་ཡ། ད་ང་བསྟན་འཛིན་སྙིང་རྗེ་ཡིན་ད། སྙིང་རྗེ་ཅིག་ཀློག་ད་དེ། ཀློག་ད་ཡ། ག་རེ་མཐོང་བ་དེ། ཐབས་ཤེས་བྱེད་དང་། ཨོ་ད་སྙིང་རྗེ་ཏོག་ཙམ་སྒུག་མི་འདུག་ཡ། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་ཅིག་ཀློག་དང་། དེ་ག་རེ་མཐོང་གི་འདུག་དེ་ཀློག་དང་། བསྟན་འཛིན་ཉི་མ། སྙིང་རྗེ་འོང་ཏོག་ཙམ་སྒུག་མི། བསྟན་འཛིན་ཉི་མ། དེ་ག་རེ་མཐོང་གི་འདུག་དེ་ཀློག་རོགས་བྱེད་དང་། ག་ས་ལ་གསལ། བ་ལ་བཏགས། བ་ཡ་བཏགས་བྱ། འགྲེང་བུ་གྲེ་ད་བྱེད། ཚ། ཙ། ཙ་རེད་པ། ཙ། ཙ། ཨ་ནི། ས་ཏ་བཏགས་སྟ། གི་ད། འགྲེང་བུ་དེ། ཨོ་ལགས་སོ། ད་དེ་ཏག་ཏག་རེད། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཟླ་ཟེར། བསྟན་འཛིན་ཟླ་ཟེར་ཡིན་ད། ཀློག་ཐུབ་ས་རེད་པས། ཅིག་ལྟ་དང་། ཀློག་ཐུབ་ས་མ་རེད། ཨ་ལས་ལགས་སོ། ད་བསྟན་འཛིན་མ། ཀུན་དགའ་ཡིན་ད། ཀུན་དགའ། ཁ་ས་ཧ། གའོ་ས་ལ་གསལ། གའོ་ས་ལ་གསལ་ལ། གའོ་ས་ལ་གསལ། ས་ན་ལ། ས་ལ་གསལ། ས་ལ་གསལ། པ་ཡ་བཏགས་པྱ་འགྲེང་བུ་ཕྱེ་ད་ཕྱེད། ཚ། དཔེ་ཡག་པོ། ཚ་འགྲེང་བུ་ཚེ་ད་ཚེད། ས་ད་བཏགས་སྡ་འགྲེང་བུ་སྡེ་བྱས། ཨོ་ལགས་སོ། ད་དེ་སློབ་ཕྲུག་ཚོ་དེ་ཁྱེད་རང་ཚོ་ད་ལྟ་དེ་བསླབ་ཡོད་མ་རེད། ད་ཡིན་ནའི་ཁྱེད་དེ། གའོ་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། འོ་རེད། སྙིང་སྙིང་ཡིན་ད། སྙིང་སྙིང་ཅིག་ཀློག་དང་། སློབ་ཕྲུག་ཚང་མས་དོ་སྣང་གནང་རོགས་གནང་། སློབ་ཕྲུག་ཚང་མ། གའོ་ས་ལ་གསལ། དཔེ་ཡག་པོ། བ་ཡ་བཏགས་བྱ། བྱ་འགྲེང་བུ་བྱེ་ད་བྱེད། དཔེ་ཡག་པོ། ས། ཚ། ས་ད་བཏགས་སྡ་འགྲེང་བུ། འགྲེང་བུ་སྡེ། སྡེ། གསལ། ཨོ་ལགས་སོ། བྱེད་ད་དེ། ཨོ་ལགས་སོ། སློབ་ཕྲུག་ཚོ། ཨོ་སློབ་ཕྲུག་ཚོ་དེ་གསན་རོགས་གནང་། སློབ་ཚང་མས་དེ་གསན་རོགས་གནང་དེ། གསལ་བྱེད་ཙ་དེ། ད་ང་ཚོ་དེ་ཁ་སང་དེ་གསལ་བྱེད་ཙ་དེ་ཟེར་ན་དཀའ་ལས་ཁག་པོ་གང་ཡང་མ་རེད། ཁ་སང་ཉི་མ་ང་ཚོ་སྦྱངས་ཚར་རེད་ད། མིང་ལ་ཡོད་མ་རེད་དེ་ད། ཨོ་ད་དེ་ཡོན་ཏན་ཡིན་ད། ཡོན་ཏན། ཡོན་ཏན་ཀློག་རོགས་གནང་། ག་རེ་མཐོང་གི་འདུག་ཀློག་ཨ། ག་རེ་ཐོན་སོང་དེ། ཡོན་ཏན་དེ། ཡོན་ཏན་ཡིན་ད། བསྟན་འཛིན་ཡོན་ཏན། དེ། ཨོ་དེ་ནས། དེ་ནས། ཙ། དེ་ད་དང་པོ་ག་རེ་ཐོན། དང་པོ་ག་རེ་ཐོན་སོང་། ཙ། ཨོ་དེ་ནས། ཙ། ཨོ་དེ་ནས། ལ། ཡ། ཨ། ཨ། ཨོ་ལགས་སོ། ད་དེ་སློབ་ཕྲུག་གཞན་པ་ཅིག་སྐད་ཆ་དྲིས་ཡིན་ད། ང་རྡ་སེ་ཡིན་ད་རྡ་སེ། ད་ལྟ་ངས་ད་ལྟ་ལོ་ཞུ་བ་ཨོ། ཞུ་བ་ཞུ་བ། ཨ་ནི་ཅི་ནས་ཁྱོད་རང་ར་དེ་ཡི་གེ་ནང་ལོགས་དེ་ནང་ལོགས་ལ་ར་ཁྱོད་རང་གི་ར་ཙ་ཏེ་དེ་བཞག་ད། ཙ་ཏེ། བཞག་ཡོད་ད་དེ་ད། ག་རེ་བྱས་ནས་བཞག་ཡིན། ཨ་ལས་འདི་ག་རེ་འདི་མ་རེད། ད་འདི་སྡེ་ཚན་དབྱེ་བ་ཕྱེ་དགོས་རེད་བ། ཁ་སང་ང་ཚོ་སྡེ་ཚན་དབྱེ་བ་ཕྱེ་ནས་སྦྱང་གི་ཡོད་རེད་བ། ད་ཡིན་ད་བསྟན་འཛིན་རྡ་སེ་ཡིན་ད། རྡ་སེ་ཞུ་བ་དེ། རྡ་སེ་ལན་རྒྱག་ཨ་དེ་ད། ཙ། ཚ། ཛ། ཝ། ཨོ་དེ། ད་འདི་འདི་རེད་བ་དེ། ད་བསྟན་འཛིན་ཉི་མ་དྲི་བ་དྲིས་ས་ཁྱེད་ལ་འདི། ད་ལྟ་གསལ་བྱེད་ཙ་ཏེ་ཟེར་ཏེ་ཨ་ནི་གྲུ་བཞི་ནང་ག་རེ་བྱས་ནས་བཞག་ཡིན་པ། ད་འདི་འདི་རེད། ང་ཚོ་ཀ་ཁ་ག་ང་ཁ་སང་ཉི་མ་ཁ་ཐུག་སྦྱངས་རེད་བ། ད་ཁོ་སྡེ་ཚན་དབྱེ་བ་ཕྱེ་ཡོད་རེད་དེ། དབྱེ་བ་ཕྱེ་ནས་ཨ་ནི་ཀ་ཁ་ག་ང་སྡེ་ཚན་གཅིག་བྱས། ཅ་ཆ་ཇ་ཉ་དེ། ད་ད་ནང་ང་ཚོ་ག་རེ། ཙ་ཚ་ཛ་ཝ་དེ་ལ་ཨ་ནི་ཙ་ཏེ། ཙ་ཏེ། རེད་བ། ད་ཡིན་ད་ང་བསྟན་འཛིན་ཀུན་དགའ་དྲི་བ་དྲིས་ད། བསྟན་འཛིན་ཀུན་དགའ་ད་ལྟ་ཁྱེད་ལ་ག་ལབ་སོང་། ཙ་ཚ་ཛ་ཝ་ལ་ག་ལབ་སོང་ལབ་དང་ཁྱེད་ལ་ལབ་རྒྱུ་འདི། ཨོ། ཙ་ཚ་ཛ་ཝ་ལ་ཙ་ཏེ། བསྟན་འཛིན་ཉི་མ་གསལ་པོ་ཆགས་སོང་བས་ཁྱེད་ལ། གསལ་པོ་ཆགས་སོང་བས། ཆགས་སོང་། བསྟན་འཛིན་ཉི་མ་ག་རེ་ག་རེ་ལབ་སོང་ལབ་དང་། ཁྱོད་རང་ག་རེ་མགོ་ཚོས་སོང་ལབ་དང་། ཙ་ཚ་ཛ་ཝ་ལ་ཨ་ནི་ཙ་ཏེ་ལབ་ཀྱི་རེད། འདི་སྡེ་ཚན་འདི་ལ། འདི་ལ་ཙ་ཏེ་ལབ་ཀྱི་རེད། ཧ་གོ་སོང་ངས། ཙ་ཚ་ཛ་ཝ་ལ་ཙ་ཏེ་ལབ་ཀྱི་རེད། ད་འདི་འདྲ་བྱས་ནས་སྡེ་ཚན་བདུན་ཡོད་རེད། སྡེ་ཚན་བདུན་དང་ཕྱེད་ཀ་མིན་སྡེ་ཚན་བརྒྱད་བྱས། མཐའ་མ་དེ་ལ་གཉིས་མ་གཏོགས་མེད་རེད། ཧ་དང་ཨ་མ་གཏོགས་ཡོད་མ་རེད། ད་ལྟ་དེ་ལ་ཙ་ཚ་ཛ་ཝ་ཟེར་འདུག་པ་ལ་ཁོང་ཚོ་ཚང་མ་བཞི་མཉམ་དུ་འདུག་པ། དེ་ལ་ཙ་ཏེ། ད་ཡིན་ད་བསྟན་འཛིན་ཀུན་དགའ་ག་རེ་བྱས་སོང་གསུངས་དང་། བསྟན་འཛིན་ཀུན་དགའ་ལབ་དང་ག་རེ་བྱས་སོང་། ད་གིན་མཐའ་མ་གཉིས་གོ་སོང་། ག་རེ་ག་རེ་གོ་སོང་ད་གིན། ད་རྒན་ལགས་མཐའ་མ་གཅིག་དེ་འདྲ་ལབ་ར། ཅ་ལག་ཅིག་ལབ་རང་རང་ཅ་གཉིས་གོ་སོང་མཐའ་མ་གཉིས་ནང་དུ། ཨ་ལས་ལགས་སོ་ལགས་སོ། ད་དེ་འདྲ་དེ་ཙ་ཚ་ཛ་ཝ་དེ་ཙ་ཏེ། ཁ་སང་སྔོན་མ་ང་ཚོ་ག་རེ། ང་ཚོས་ཏ་ཏེ་བ་སྦྱངས་ན་ད་ཙ་ཚ་ཛ་ཝ་དེ་ཙ་ཏེ། ད་དེ་སློབ་ཕྲུག་ཁྱེད་རང་ཚོ་བྲིས་རོགས་གནང་། འདི་བྲིས་རོགས་གནང་། དེ་བྲིས་ད་རེད་བ། དེ་ག་རེ་མཐོང་གི་འདུག་ཙ་ཚ་ཛ་ཝ་དེ་ཙ་ཏེ། རེད་བ། འདི་འདྲའི་བྲིས་ནས་འགྲིག་གི་ཡོད་རེད་དེ། ཁ་སང་སྔོན་མ་ང་ཚོ་བྲིས་ཚར་ཡིན་པ། དེ་བྲིས་རོགས་གནང་། སློབ་ཕྲུག་ཚོ་ཙ་བྱས། ང་། འདུག་བྱས་ནས་ཙ་ཚ་ཛ་ཛ་ཝ་ཙ་ཏེ། དེ་འདི་འདྲ་བྲིས་ནས་འགྲིག་གི་ཡོད་རེད་ཁྱེད་རང་ཚོ། དེ་ཡ་རྒན་ལགས་ཀྱིས་མཐོང་ཡོད་སོ། ཁྱེད་རང་། ངོ་ཁྱེད་རང་ཚོ་དེ་འདི་འདྲ་འདུག་བ། དེ་འདི་འདྲ་བྲིས་ནས་ཙ་ཚ་ཛ་ཝ་ཙ་ཏེ། ད་གྲུ་བཞི་ནང་ཞུགས་ནས་བྲིས་ནས་འགྲིག་གི་རེད་བ། ད་ལྟ་འདི་འདྲ་བོ་དེ་འདྲ་ཙ་ཏེ། གསལ་བྱེད་ཙ་ཏེ་བྲིས་མ་ཐུབ་ན་ཙ་ཏེ་ཙ་ཏེ་བྲིས་ནས་འགྲིག་གི་ཡོད་རེད། ཨོ་ལགས་སོ་ལགས་སོ། ཨོ་ལགས་སོ་ལགས་སོ་ལགས་སོ། ཨོ་ཡག་པོ་བྲིས་ཤག་ཨོ་ཡག་པོ་བྲིས་ཤག་ལགས་སོ། ག་ལེར་བྲིས་རོགས་གནང་། སློབ་ཕྲུག་ཁ་ཤས་ང་ཚོ་འདི་ཡོད་པ། དུས་ཚོད་ཏོག་ཙམ་སྐྱེལ་བཏང་གི་ཡིན། ཨོ་རེད། ད་བསྟན་འཛིན་ཀུན་དགའ་ཀློག་དང་དེ། ཙ་ཚ་ཛ་ཝ་ཙ་ཏེ་ལབ་དང་། ཙ་ཚ་ཛ་ཝ་ཙ་ཏེ། ཨོ་ད་བསྟན་འཛིན་ཀུན་དགའ་དཔེ་ཡོད་ད་དཔེ་ལགས་སོ། ད་ལྟ་ཆོས་འཛོམས་འགྲིག་ཡོད་པ། ཆོས་འཛོམས་ཁྱེད་ལ་མཐོང་གི་མི་འདུག་འགྲིག་ཡོད་པ། ལག་པ་སྟོན་དང་དེ། མཐོང་གི་ཡོད་ན་ང་ཚོ་ནམ་རྒྱུན་འདི་བྱེད་ཀྱི་ཡོད་རེད་བ། དེ་ཁྱེད་ལ་འགྲིག་ཡོད། དེ་འདི་བྱེད་ཀྱི་ཡོད་རེད་བ། འདི་འདྲ་བསྟན་གྱི་རེད་བ། ཨོ་དེ་གནང་རོགས་གནང་། ཨོ་ལགས་སོ་ལགས་སོ། ཡ་ཆོས་འཛོམས་ལགས་རེད་ག་རེད། བསྟན་འཛིན་ཆོས་འཛོམས་ལགས་ག་རེ་སོ། ཨོ་ཆོས་འཛོམས་མཐོང་གི་འདུག་ཨོ་འདུག་ལགས་སོ། ད་དཔེ་ཡག་པོ་འདུག་ཁྱེད་ལ་ཆ་ཚང་སློབ་ཕྲུག་ཆ་ཚང་མཐོང་གི་འདུག་བ། དཔེ་ཡག་པོ་འདུག་ཨོ་དེ་བྲིས་རོགས་གནང་། བྲིས་ཚར་མཁན་ཡིན་ན་ད་ནི་ཀུན་དགའ་བྲིས་ཚར་སོང་བ། ད་དེ་ནང་བཞིན་འདུག་གནང་རོགས་གནང་། བྲིས་ཚར་མཁན་ཡོད་ན། བྱམས་མགོན་བྲིས་ཚར་ཡིན་པས། ཨོ་བྲིས་རོགས་གནང་། བྲིས་རོགས་གནང་། བྲིས་རོགས་གནང་། ལས་སླ་པོ་རེད་བ། ཙ་ཚ་ཛ་ཁ་སང་མང་པོ་བྲིས་ཚར་རེད། ཡང་བསྐྱར་སྦྱོང་བརྡར་རེད་བ། སྙིང་རྗེ་བྲིས་ཚར་ཡིན་པས། ཡིན་པས། འོ་ཡ། ད་ཀློག་རོགས་བྱེད་ད། ཙ་ཚ་ཛ་ཝ་ཙ་ཏེ་ལབ་དང་། ཏོག་ཙམ་འགྲམ་ལ་ཁྱོད་འགྲམ་ལ་ཡོང་དུས་སྐད་དེ་གོ་མེད་འགྲམ་ཡོང་གི་འདུག་ཏོག་ཙམ་ཁྱོད་རང་འགྲམ་ལ། སྐད་ཆེ་ཙམ་ལབ་དང་། འགྲམ་ལ་ཡོང་ནས། ཨོ་ཐུགས་རྗེ་གནང་། འོ་འདི་ཡག་པོ་འདུག་ད་ཡག་པོ་འདུག་ལགས་སོ། ད་བྱམས་མགོན་བྲིས་ཚར་ཡིན་པས། ཚར་སོང་། ཨོ་ཚར་ལབ་ལབ་དང་། སུ་རེད། ཚར་ཚར་མཁན་དེ་ལབ་དང་། རྒན་ལགས་ཡོན་ཏན། ང་ཚར་སོང་། ཨོ་ཡ། ད་བསྟན་འཛིན་ཡོན་ཏན་ཡིན་ད། ཙ་ཚ་ཛ་ཝ་ཙ་ཏེ་ལབ་དང་། ཚར་སོང་། ཙ་ཚ་ཛ་ཝ་ཙ་ཏེ། ཨོ་ད་དེ་ཤེས་མ་བྱེད་བར་ད་ནས་ཀ་ཁ་ག་ང་ཚོ་30་ཐམ་པ་ཡོད་རེད་བ། ད་ཙ་ཏེ་ག་རེ་ཟེར་ན་ནི་ལས་སླ་པོ་དཔེ་རེད། ཙ་དེ་དང་པོ་རེད་རེད་བ། ཙ་ཚ་ཛ་ཝ་ཙ་ཏེ། ད་བྱམས་མགོན་ལབ་དང་། བྱམས་མགོན་ཡིན་ད། ཚར་སོང་། ཨོ་ཡག་པོ་ཅིག་འབྲི་རོགས་གནང་། ལྷོད་ལྷོད་ཅིག་ལབ་དང་། ཙ་ཚ་ཛ་ཝ་ཙ་ཏེ། ཨོ་ཡག་པོ་འདུག་ཨོ་ལབ་རོགས་གནང་། འཛིན་ནང་ག་ཚོད་མང་ང་ལབ་ན་ཡག་ག་ཤེས་ཀྱི་རེད་ད། ད་དེ་ནས་དེ་དབྱིན་ཡིག་ཡིན་ད། དབྱིན་ཡིག་བྲིས་ཚར་ཤག་ལབ་རོགས་གནང་། པད་མ་རིག་འཛིན་ལབ་རོགས་གནང་། ཙ་ཚ་ཛ་ཝ་ཙ་ཏེ། ཨོ་ད་དེ་ཙ་ཏེ་ག་རེ་རེད་ཟེར་ན་ཅུང་དེ་དྲི་བ་བཀོད་སོང་ན། ཁྱེད་རང་ཚོ་ཀ་ཁ་སྦྱང་གི་ཡོད་བ། ཨ་ནི་ཙ་ཏེ་ག་རེ་རེད་ཟེར་ན་ལས་སླ་པོ་དཔེ་རེད། ཙ་དེ་འགོ་འཛུགས་དགོས་རེད་བ། ཙ་ཚ་ཛ་ཝ་ཙ་ཏེ། ད་དེ་ནས་འདི་ཟླ་ཟེར་ལབ་རོགས་བྱེད་ད། ཟླ་ཟེར་ཡིན་ད། ཙ་ཚ་ཛ་ཝ་ཙ་ཏེ། ཙ་ཏེ། ལགས་སོ། ད་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་བྲིས་ཚར་ཡིན་པས། བྲིས་ཚར་ཡིན། ལགས་སོ་ལགས་སོ། ལབ་དང་། ཙ་ཚ་ཛ་ཝ་ཙ་ཏེ། ཨོ་ཙ་ཏེ། ཨོ་འདུག་སེ་ཡིན་ད། ད་དེ་ནས་སློབ་ཕྲུག་སུ་ལགས་སོ། ཨོ་ཆོས་འཛོམས་ཡིན་ད། ཆོས་འཛོམས་ལགས་ཡིན་ད། ཙ་ཚ་ཛ་ཝ། ཨ་ནི། ཙ་ཏེ་ལབ་དགོས་རེད་ད། ཙ་ཚ་ཛ་ཝ་ཙ་ཏེ། ཙ་ཏེ་ཟེར་ན་ཙ་དེ་ཁྱེད་རང་སྔོན་པོ་བཟོ་འདུག་བ། སྡེ་ཚན། ད་ཁྱེད་རང་སྡེ་ཚན་ག་རེ་རེད། ང་ཚོ་སྔོན་འགྲོ་ཇ་སྡེ་ཚན་རེད་ཟེར་བ་དེ་ཙ་ཏེ་ཟེར་བ་སྡེ་ཚན། ཨོ་ལགས་སོ། ད་དེ་ནས་ཆོས་ནོར་ཡིན་ད། ཆོས་ནོར་ཚར་སོང་བས། ཨོ་ཡ། ཚར་སོང་། ལབ་དང་། ལབ་དང་། ཡིན་ད། ཙ་ཚ་ཛ་ཝ་ཙ་ཏེ། ཨོ་དཔེ་ཡག་པོ། ཐུགས་རྗེ་གནང་། ད་ཕལ་ཆེར་སློབ་ཕྲུག་ཚང་མ་ལབ་སོང་བ། འོ་དེ་རེད། ད་ང་ཚོ་དེ་སྡེ་ཚན་འདི་ཙ་ཏེ་རེད། ཙ་ཏེ་ནང་ལོགས་ག་རེ་ཡོད་རེད་ཟེར་ན་ཙ་ཚ་ཛ་ཝ་ཡོད་རེད། ད་ང་མཇུག་འགྲོ་གི་ཡིན་ད། སློབ་ཕྲུག་ཚོ་ཡག་པོ་གཟིགས་རོགས་གནང་། ད་དེ། ད་རི་མོ་སྟོན་གི་རེད་ད། ཡང་རི་མོ་མིང་རེད་ད། ད་ཙ་ཚ་ཛ་ཝ་སྦྱངས་ཚར་བ་གཅིག་པུ་འགྲིག་གི་མ་རེད་བ། དེ་ང་ཚོ་འདི་ལབ་དགོས་རེད། དཔེར་ན་ཁྱེད་རང་ཚོ། དེ་ད་ལྟ་སྐད་ཆ་བཤད་དེ་ཉིད་སུ་རེད་ལབ་ན། རྒན་བསོད་ནམས་རྡོ་རྗེ་རེད་ལབ་ཀྱི་རེད་བ། ག་ཚོད་ན། ཁྱེད་རང་ཚོ་ངོ་ཤེས་ཀྱི་ཡོད་རེད་བ། ཁ་སང་ཉི་མ་དང་པོ་སླེབས་དུས་ག་ལ། འདི་མི་འདི་སུ་ཡིན་ན་ཤེས་ཀྱི་མེད་བ། འོ་ད་ང་ཚོ་ངོ་ཤེས་པ་བྱེད་དགོས་རེད་ད། དེ་དེ་ཅིག་ཅ་ལག་གཅིག་བྱས། ཅ་ལག་གཉིས་བྱས། ཅ་ལག་གསུམ་བྱས། ཅ་ལག་བཞི། ད་ཅ་ལག་བཞི་འདུག་བ། ཅ་ལག་བཞི་ཆ་མིང་ཤེས་མཁན་ལག་པ་བརྐྱངས་དང་། ད་ཆོས་འཛོམས་དེ་འདི་པར་དགོས་འདུག་རྒན་ལགས་མཐོང་གི་མི་འདུག་ད་གིན་ཕྲུ་གུ་དྲུག་ཆ་དགུ་ཆ་མཐོང་གི་ཡོད་བ། ཕྲུ་གུ་དགུ་ཆ་མཐོང་གི་ཡོད། ཆོས་འཛོམས་པར་རོགས་གནང་། ཨོ་ལགས་སོ། ད་ཡིན་ད་དེ། ང་དེ་ཅ་ལག་བཞི་འདུག་ཅ་ལག་བཞི་ཆ་དེ་པར་བཞི་འདུག་པར་བཞི་ཆ་མིང་ཤེས་མཁན་འདུག་ལག་པ་བརྐྱངས་དང་། པར་བཞི་ཆ་མིང་ཤེས་མཁན། ཨོ་སློབ་ཕྲུག་གཅིག་བྱས། གཉིས་བྱས། གསུམ་བྱས། ལགས་སོ། བཞི་བྱས། ལྔ། འོ་དཔེ་ཡག་པོ་འདུག་ད་ཅ་ལག་གསུམ་དེ་ནང་ནས་པར་གསུམ་གྱི་མིང་ཤེས་ཀྱི་འདུག་ལབ་མཁན། པར་གསུམ། ད་བཞི་ཤེས་མཁན་ལག་པ་བརྐྱངས་མ་རེད་ད། གསུམ། གསུམ་ཤེས་མཁན་སྙིང་རྗེ་བྱས། འོ་ཡ། ད་གཉིས་ཤེས་མཁན། གཉིས། ཨོ་གཉིས་ཤེས། གཅིག་མ་གཏོགས་ཤེས་ཀྱི་མི་འདུག་ལབ་མཁན། ཨོ་རེད། ད་དང་པོ་བསྟན་འཛིན་ཀུན་དགའ། བསྟན་འཛིན་ཀུན་དགའ་གཉིས་ག་རེ་ག་རེ་ཤེས་ཀྱི་འདུག་ལབ་དང་། གཉིས་ག་རེ་ག་རེ་ཤེས་ཀྱི་འདུག་མིང་ལབ་དང་། བསྟན་འཛིན་ཀུན་དགའ་ཡིན་ད། བསྟན་འཛིན་ཀུན་དགའ་ཡིན་ད། དང་པོ་བསྟན་འཛིན་ཀུན་དགའ། ཨོ། སྐད་ཆེན་པོ་ལབ་དང་། སྐད་ཆེན་པོ། ཝ་མོ། ཨོ་ཨེ་ནི། གཅིག་བྱས། ཨ་ལས་ལགས་སོ། སློབ་ཕྲུག་གཉིས་བྱས། ད་དེ་ནས་སྙིང་རྗེ་ཡིན་ད། སྙིང་རྗེ་ག་རེ་ག་རེ་ཤེས་ཀྱི་འདུག་སྐད་ཆེན་པོ། སྐད་ཆེན་པོ། ཁྱོད་དེ་འགྲམ་ན་མ་འདུག་གོ་མི་འདུག་ཨ་ཧ། ཨ་ལས་ལགས་སོ། གཉིས། ཚ་ལུ་མ་དང་ཛ་མོ་ག་རེ། ཝ་མོ་ཤེས་ཀྱི་འདུག་ད་ལྟའི་ཆོས་འཛོམས་ཡིན་ད། ཡ་ཆོས་འཛོམས་ཡང་བི་ཌིའོ་མེད་པ་ཆགས་ཀྱི་འདུག་ཆོས་འཛོམས་ག་རེ་ག་རེ་ཤེས་ཀྱི་འདུག་ལབ་དང་། སྐད་བཀག་འདུག་བ། སྐད་བཀག་འདུག་སྐད་བཀག་ན་ཁྱེད་ལ་ཁ་བ་ཁུག་རེད། ཨོ། ཙོང་། ཙོང་། ཨོ་དེ་སློབ་ཕྲུག་ཚོ། ཚ་ལུ་མ། སློབ་ཕྲུག་ཚོ་ཉན་རོགས་གནང་། ག་རེ་ག་རེ་ཟེར། དང་པོ། ཙོང་། ཨ་ནི། ཨ་ནི་ཚ་ལུ་མ། ད་ཟེར། ཨོ་ད་ཙོང་དང་ལབ་དགོས་ད་དེ། ཆོས་འཛོམས་དེ། ཙོང་དང་ཚ་ལུ་མ། ཚ་ལུ་མ། ལགས་སོ། ད་དེ་ནས་ཡོན་ཏན། ཡོན་ཏན་ག་རེ་བྱེད་ཀྱི་འདུག་ཡོན་ཏན་ཡིན་ད། ད་བཙོང་གཅིག་པོ། བཙོང་གཅིག་པོ། ཨ་ལས། བཙོང་གཅིག་པོ་བྱེད་ཀྱི་འདུག་ད་བྱམས་མགོན་ཡིན་ད། བྱམས་མགོན་ག་རེ་བྱེད་ཀྱི་འདུག་བྱམས་མགོན་ཡིན་ད། ག་རེ་ཤེས་ཀྱི་འདུག་འདི་ནང་ལོགས་ནས་ཅ་ལེ་པར་བཞི་དེ་འདུག་མིང་ག་རེ་ག་རེ་ཤེས་ཀྱི་འདུག་ད་སློབ་ཕྲུག་ཁ་ཤས་མིང་གཉིས་མིང་གསུམ། ཁྱོད་རང་ག་རེ་ཤེས་ཀྱི་འདུག་རྫ་མ། རྫ་མ། ཡ། རྫ་མ་བྱས་ད། ཚ་ལུ་མ། ཚ་ལུ་མ། ཡ། དེ་ནས། བཙོང་། ཨེ་ནི། བུ་མོ། ཨོ། བུ་མོ་རེད། ལགས་སོ། ད་ཆོས་ནོར་ག་རེ་ཤེས་ཀྱི་འདུག་ཆོས་ནོར། ཆོས་ནོར་ག་རེ་ཤེས། ད་ང་ཚོ་སྦྱང་གི་ད་ཁྱད་པར་ཡོད་མ་རེད། ཆོས་ནོར་ཡིན་ད། ཆོས་ནོར། ཨོ། བཙོང་། བུ་མོ། ཚ་ལུ་མ། ཨོ་ལགས་སོ། ད་དེ་ནས། བུ་མོ་ལ་ཡིན་གྱི་ལ། ལོ་ལོ་སོ། དེ་ཡིན་ད། ཨོ་ལོ་སོ། ཐུགས་རྗེ་གནང་། བུ་མོ་ལབ་ཡིན། ད་དེ་ནས་བསྟན་འཛིན་ཟླ་ཟེར་ཡིན་ད། ཟླ་ཟེར། རྫ་མ། ལགས་སོ། ཚ་ལུ་མ། བཙོང་། བུ་མོ། ཨོ། ད་དེ་ནས་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་ག་རེ་ཤེས་ཀྱི་འདུག་ཡིན་ད། རྫ་མ། བཙོང་། ཚ་ལུ་མ། བུ་མོ། ཨོ་ལགས་སོ། ད་དབྱིག་གཉེན་ཡིན་ད། དབྱིག་གཉེན། རྫ་མ། ཚ་ལུ་མ། བུ་མོ། བཙོང་། ཨ་ལས་ལགས་སོ། ད་བསྟན་འཛིན་ཀུན་དགའ་ཡིན་ད། བསྟན་འཛིན་ཀུན་དགའ་ད་ག་ཚོད་ཤེས་ཀྱི་འདུག་ཡིན་ད། བསྟན་འཛིན་ཀུན་དགའ་ག་ཚོད་ཤེས་ཀྱི་འདུག་ལབ་ད། མ་ད་ལབ་ད། ལབ་ད། ད་ལྟ་ལབ་ད། ད་གིན་ཁྱོད་རང་གཉིས་མ་གཏོགས་ཤེས་ཀྱི་མི་འདུག་བ། ཚ་ལུ་མ། བུ་མོ། ཨ་ལས། ད་གསུམ་ཤེས་ཀྱི་འདུག་གཅིག་དེ་ཡག་པོ་ཤེས་མ་སོང་། ཨོ། ད་སློབ་ཕྲུག་ཚོ་འདི་རེད་དེ། སློབ་ཕྲུག་ཚོ་ལྟ་རོགས་གནང་། དེ་ཁྱེད་རང་ཚོ་རྒན་ལགས་ཀྱིས་ངས་ལབ་མེད་པ། ངས་ཀྱིས་ལབ་མེད་པ། ངས་པར་གཅིག་པོ་བསྟན་ཡིན་པ། པར་གཅིག་པར་བཞི་དེ་ག་རེ་རེད་ལབ་མ་གཏོགས་ངས་བསྟན་ལབ་མེད་པ། ཁྱེད་རང་ཚོ་ནང་ལོགས་སྦྱངས་ཡོད་རེད། བྱས་ཙང་ང་ཚོ་སློབ་སྦྱོང་སྦྱང་དུས་ག་ལ་ཁྱེད་རང་ཚོ་ནང་ཁུལ་སྦྱངས་ཡོད་རེད། ཁྱེད་རང་ཚོ་སྤུན་ཀྱག་ནང་ཁུལ་རེད་བ། གྲོགས་པོ་ནང་ཁུལ་འདི་འདྲ་སྦྱངས་ཡོད་རེད། བྱས་ཙང་ད་དེ་ལྟ་གི་ཡིན་ད། ང་ཚོ་དེ་ག་རེ་ག་རེ་ལྟ་གི་ཡིན་ད། ཨོ་རེད། ད་དང་པོ་དེ། ད་དེ་སློབ་ཕྲུག་མང་ཆེ་གིས་ལབ་སོང་བཙོང་། ཨོ་རེད། ད་བསྟན་འཛིན་ཡོན་ཏན། བསྟན་འཛིན་ཡོན་ཏན་ད་གིན་ལབ་སོང་བཙོང་། བཙོང་ཟེར་ན་ག་རེ་རེད། བཙོང་ག་རེ་རེད། ལབ་ད་ལབ་ད། ག་ཡོད་མ་རེད། ག་རེ་བཙོང་ཟེར་ན་ག་རེ། བཙོང་ཟེར་ན་དེ་ག་རེ། ཡི་གེ་བྲི་ཡ་རེད་པས། དུག་ལོག་བཀྲུ་ཡ་རེད་པས། ག་རེ་རེད་པས། བཙོང་ད་ཁ་ལག་ཟ་རེད། ད་དུག་ནས་ན་ནི་ར་ཁ་ཁུང་ཆེ་ནས་ཟ་རེད། ཨ་ལས་ལ་ལ། ད་ང་ཤེས་ཀྱི་མེད་ད། ད་བསྟན་འཛིན་ཀུན་དགའ་ཡིན་ད། བསྟན་འཛིན་ཀུན་དགའ་ཤེས་ཀྱི། བསྟན་འཛིན་ཀུན་དགའ་ཤེས་ཀྱི་ཡོད་ལབ་ད། བཙོང་ཁ་ལག་ནང་བླུག་གི་ཡོད་རེད། ཨོ། ཁ་ལག་ནང་བླུག་གི་ཡོད་རེད། ལགས་སོ། ད་ཆོས་ནོར་ཡིན་ད། ཆོས་ནོར་ག་ཅིག་ལབ་ད། བཙོང་ཟེར་ན་ཤེས་ཀྱི་ཡོད་པས། ལབ་ད་ལབ་ད། ལབ་ད་ལབ། ག་ཡོད་མ་རེད། ག་སྐྱོན་ཡོད་མ་རེད། ད་ལབ་ཡ་རེད། ཁྱོད་རང་ག་རེ་བསམ་པ་དེ་ལབ་ཡ་རེད། ལབ་ད་ལབ་དང་ལབ་དང་། ཏུ་པི་ཏུ་དང་ཨམ་ཆི་ཏུ་དང་། ཨ་ལས་ལོ་ལོ་སོ། ད་ད་ད་དབྱིག་གཉེན་ཡིན་ད། དབྱིག་གཉེན། དབྱིག་གཉེན་དེ་པར་འདི་རི་མོ་ཤེས་ཀྱི་ཡོད་པས། རི་མོ་དེ་ངོ་ཤེས་ཀྱི་ཡོད་པས། ཧ་གོ་གི་ཡོད་པས། ཨོ་ཡ། ད་ལབ་ད་ག་རེ་ནི། བཙོང་རེད་ཟེར་ག་རེ་བྱས། བཙོང་དུག་ལོག་འཁྲུ་ཡ་རེད། མ་རེད། ས་བཀྲ་འཁྱེར་འགྲོ་ཡ་རེད། མ་རེད། ག་རེ་ག་རེ་བྱས་ལབ་དང་། ཁ་ལག་ཟ་གི་བླུག་གི་རེད། ཨ་ལས་ལོ་ལོ་ལོ། ད་འདི་ཡིན་ད། བྱམས་མགོན་ཡིན་ད། བྱམས་མགོན་ལག་པ་བརྐྱངས་ཟེར་ཡ་ཡིན་ད། ལབ་དང་། བཙོང་ཁྱེད་རང་ཁ་ལག་ཟ་ཡ་རེད། ཨ་ལས་ཁ་ལག་ཟ་ཡ་རེད། ཨ་ལས་བཙོང་གི་ཁ་ལག་ཟ་གི་རེད། བཙོང་ཁོ་རང་ཁ་ལག་ཟ་གི་རེད་བ། ཁ་ལག་བླུག་ཡ་རེད། ཨ་ལས་ད་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་གད་མོ་ཤོར་སོང་ཨ། ཨ་ལས་བཙོང་ཁ་ལག་ཟ་གི་ཡོད་ནས་གད་མོ་ཤོར་ཡིན་ད། ད་བསྟན་འཛིན་ཉི་མ་ག་རེ་ཡིན་པ། ད་འདི་ཅུང་ང་ལན་རྒྱག་གི་ད། བཙོང་དེ་ཁ་ལག་ནང་ར་མཉམ་དུ་ཟ་ཡ་རེད། ཨེ་ནི་མཚམས་མཚམས་བཙོང་དེ་བཏུང་དུས་ར། མིག་ལ་ཏིས་ཐོག་གི་རེད་ཐིགས་པ། ཨེ་ནི་དེ་ནི་མིག་ཆུ་ཤོར་འགྲོ་གི་རེད། ཨ་ལས་བསྟན་འཛིན་ཉི་མ་མིག་ཆུ་ཤོར་མྱོང་ཡོད་པས། མིག་ཆུ་ཤོར་མྱོང་ཡོད་པས། ཤོར་མྱོང་ཡོད་ནི་ང་ཉི་མ་རྟག་པར་ར། དེ། མིག་ཤེལ། མིག་ཤེལ་གང་གི། ཨ་ལས་ལོ་ལོ་སོ། ད་འདི་ཡིན་ད། ད་ང་སློབ་ཕྲུག་ད་བསྟན་འཛིན་སྙིང་རྗེ་ཡིན་ད། སྙིང་རྗེ་ལག་པ་ཞིག་བརྐྱངས་སོང་། དེ་ནས་ང་ལབ་ཡིན་ད། བསྟན་འཛིན་སྙིང་རྗེ་ལབ་དང་། ཡ་ཡང་ཁྱེད་ལ་མཐོང་ཡ་མེད་པ་ཆགས་སོང་། བསྟན་འཛིན་སྙིང་རྗེ་ལབ་དང་། ཁྱོད་རང་འགྲམ་ལ་འགྲམ་ལ་འགྲམ་ལ་ལབ། ཨ་ལུ་མཉམ་དུ་འོ་ཀ་པ་ལ་ལུས་རེད། ཨ་ནི་ཟ་རེད། ལགས་སོ། ད་སློབ་ཕྲུག་ཚང་མ་ཡག་པོ་འདུག་ད་ཆོས་འཛོམས་ཡིན་ད་ཆོས་འཛོམས་ག་རེ་ལབ་ཡ་ཡོད། བཙོང་བཙོང་ཟེར་ན་ག་རེ། ཆོས་འཛོམས་ཡིན་ད་ཆོས་འཛོམས། བསྟན་འཛིན་ཆོས་འཛོམས་ལགས། ལགས་སེ། ང་འདི ingredient རེད། འདི་ངས་འདི་མིག་ཚ་གི་འདུག་ལགས་ལགས་སོ། ད་ཡག་པོ་འདུག་བ། དེ་ཁྱེད་རང་ཚོ་དེ། དཔེ་ཡག་པོ་སློབ་ཕྲུག་ཁྱེད་རང་ཚོ་དོ་སྣང་འདུག་ང་དེ་བཙོང་མིག་ཚ་མ་མྱོང་། ད་བཙོང་ཟེར་ན་ག་རེ། ཁ་ལག་བཟོ་དུས་བླུག་ཡ་རེད། ད་ཁ་ལག་བཟོ་དུས་ག་ལ་ཁ་ལག་ཞིམ་པོ་བཟོ་ཡ་ཡིན་ན་པཱ་ལགས་ཨ་མ་ལགས་ཀྱིས་སྣུམ་ནང་ལ་དེ་གཏུབ་བླུག་རེད་བ། ཨ་ནི་ཞིམ་པོ་དཔེ་ཡོད་རེད། ལགས་སོ། ད་དེ་ང་ཚོ་སྦྱང་གི་ཡིན་ད། ཟླ་ཟེར་ཡིན་ད། ཟླ་ཟེར་ག་ལ་ལབ་དང་། ཁྱེད་ལ་ཡོད་པས་འདི་འདྲ་ལག་པ་བརྐྱངས་སོང་རེད་པས། ལག་པ་བརྐྱངས་རེད་མ་རེད། མ་རེད་པས། འོ་ཡ་ལགས་སོ། ད་འདི་ལྟ་རོགས་གནང་དེ། བཙོང་། ཙ་ན་རོ་ཙོ་ང་བཙོང་བྱས། ད་ང་ཚོ་ཡི་གེ་སྦྱང་དགོས་རེད་བ། ཡི་གེ་སྦྱང་དགོས་རེད་བ། ད་དེ། བཙོང་ནི་ཚལ་སོས་པར་བསྐོལ། ད་འདི་འབྲི་རོགས་གནང་། ཚལ་སོས་ཡ་ལ་ཁ་ལག་བཟོ་ཡ་ལ་ཁྱེད་རང་ཚོ་ལབ་ཡིན་པ། ཁྱེད་རང་ཚོ་ལབ་ཀྱོག་ངས་ལབ་ཀྱི་ཡོད་རེད། ད་ཁྱེད་རང་ཚོ་ཁ་ལག་ཟ་དུས་འདི་བླུག་དགོས་རེད་ལབ་ཡིན་པ། འོ་ད་འདི་འབྲི་རོགས་གནང་། ད་གཞུག་མ་ང་ཚོ་འདི་སྦྱང་གི་ད། དེ་མིག་ཚ་གི་དེ་བཙོང་གཏུབ་དུས་མིག་ཚ་གི་འདུག་ཟེར་གཞུག་མ་སྦྱང་གི་ད། འབྲི་ཤེས་ཀྱི་རེད་བ། འོ་དེ་འབྲི་རོགས་གནང་། སློབ་ཕྲུག་ཚང་མས་འབྲི་རོགས་གནང་། ག་ལེ་བྱས་ནས་ཡིག་གཟུགས་དེ་གལ་སྲིད་ད་ལྟ་འབྲི་ཐུབ་ཀྱི་མེད་ན། གལ་ཡོད་མ་རེད། ངས་གཞུག་ནས་པར་བསྐུར་དགོས་རེད་བ། ད་ལྟ་འབྲི་ཐུབ་ཡོད་ན་ད་ལྟ་བྲིས། ཡང་ཁ་ཤས་ད་ལྟ་བྲིས་ཡ་དཀའ་ལས་ཁག་པོ་འདུག་བ། དེ་ག་རེ་ཟ་ཀམ་པུ་ཊར་ལྟ་ལེབ་ཊོབ་ལྟ་ཡ་ལ་དཀའ་ལས་ཁག་པོ་ཡོད་ན། ཀློག་བཞག་འགྲིག་གི། བྲིས་དམིགས་སུ་བྲིས་འབྲི་ཐུབ་ཡོད་ན་འབྲི་རོགས་གནང་། ཙ་ན་རོ་ཙོ་ང་བཙོང་། ད་ཙ་གི་ཙ་རེད་བ། ཙ་ཚ་ཛ་བ་ཡིན་ད་ཅི་ང་ཚོ་དོ་སྣང་དེ་བྱེད་དགོས་རེད། ད་ཙ་ཚ་ཙ་དེ། བཙོང་ནི་ཚལ་སོས་པར་བསྐོལ། ཚལ་སོས་ཡ་ལ་བཙོང་དགོས་རེད། ཙ་ན་རོ་ཙོ་ང་བཙོང་། ཙ་ན་རོ་ཙོ་ང་བཙོང་། ན་གི་གུ་ནི། ཚ་ལ་ཚལ། བའོ་ཟ་ན་རོ་ཟོ། པ་ར་པར། དའོ་ག་ན་རོ་གོ་ས་བགོས། བཙོང་ནི་ཚལ་སོས་པར་བསྐོལ། གལ་སྲིད་རྒན་ལགས་འདི་ནས་གསལ་པོ་མཐོང་གི་མེད་ན་ལག་པ་བརྐྱངས་ཨ། རྒན་ལགས་གསལ་པོ་མཐོང་མི་འདུག་ག་རེ་ཟེར་གྱི་ཡོད་རེད་བ། ལག་པ་བརྐྱངས་རོགས་གནང་། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ཨ། དབྱིན་ངན་རེད་གོ་ད། ཨོ་རེད། ཨོ་ལགས། ལགས་སོ། ཨོ་ལགས་སོ། ད་འདི་ག་རེ་དབྱིན་ཡིག་ཅིག་ཀློག་དང་། སོ་སོ་སོ། ཙ་ན་རོ་ཙོ་ང་ཀློག་དང་། རྒན་ལགས་མཉམ་ཀློག་རོགས་བྱེད་དགོས་རེད། ཁྱོད་རང་ཀློག་དང་། ཙ་ན་རོ་ཙོ་ང་བཙོང་། ཙ་ན་རོ་ཙོ་ང་བཙོང་། ན་གི་གུ་ནི། ཚ་ལ་ཚལ། བའོ་ཟ། རྒན་ལགས་ཀློག་ད། བའོ་ཟ་ན་རོ་ཟོ། བའོ་ཟ་ན་རོ་ཟོ། པ་ར་པར། པ་ར་པར། དའོ་ག་ན་རོ་གོ་ས་བགོས། དའོ། དའོ་ག་ན་རོ་གོ་ས་བགོས། བཙོང་ནི། རྒན་ལགས་མཉམ་ཀློག་ཤོག་ཨ། ད་དབྱིན་ཡིག་བཙོང་ནི། བཙོང་ནི། ཚལ། ཚལ། སོས་པར། སོས་པར། བགོས། བགོས། ཨོ་ད་འདི་རེད་དེ། ང་ཚོ་འདི་སྐད་ཤེས་ཀྱི་རེད་བ། དཔེར་ན་ད་གིན་ག་རེ་བཙོང་འདི་ཁ་ལག་བཟོ་ཡ་ལ་གོ་རེད་ལབ་ར། ད་ཡི་གེ་བྲིས་དུས་འདི་འདྲས་བྲིས་ནས་འགྲིག་གི་ཡོད་རེད། ལགས་སོ། ད་བསྟན་འཛིན་ཀུན་དགའ་ཀློག་དང་། བསྟན་འཛིན་ཀུན་དགའ་ཀློག་དང་། ཚ་ན་རོ་ཚོ་ང་ཚ་མ། ཙ་རེད་ད། ཙ་ན་རོ་ཙོ་ང་བཙོང་། ཙ་ན་རོ་ཙོ་ང་བཙོང་། ཨོ། ཙ་ན་རོ་ཙོ་ང་བཙོང་། ན་གི་གུ་ནི། ཚ་ལ་ཚལ། ཕ། ཕ་ས་འགྲེང་བུ་སེ། པ་ར་པར། ཐ་ག་མ་རེད་མ་རེད། བའོ་ཟ་ན་རོ་ཟོ། བའོ་ཟ་ན་རོ་ཟོ། བའོ་ཟ་ན་རོ། བའོ། བའོ་ཟ་ན་རོ་ཟོ། པ་ར་པར། དའོ་ག་ན་རོ་གོ་ས་བགོས། ཨོ་ལགས་སོ། ད་ཡག་པོ་འགྲིག་སོང་། ད་སློབ་བཙོང་ནི། བཙོང་ནི། འཚལ། འཚལ། བཟོད་པར། བཟོད་པར། དགོས། དགོས། ཨོ་ལགས་སོ། ད་དེ་བསྟན་འཛིན་ཉི་མ་གཅིག་ཀློག་དང་། ང་སློབ་ཕྲུག་གསུམ་མ་ནི་གོ་སྐབས་སྤྲད་དུས་བསྟན་འཛིན་ཉི་མ་གཅིག་ཀློག་དང་། འདི་བཅུག་ང་འདི་བྱེད་དགོས་རེད་བ། ཡིན་ད། བསྟན་འཛིན་ཉི་མ་ཡིན་ད། བཙོང་། ཙ་ན་རོ་ཙོང་། ཙ་ན་རོ་ཙོ་ང་བཙོང་། ཨོ་ལགས་སོ། ན་གི་གུ་ནི། ཚ་ལ་འཚལ། བ་ས། བའོ་ཟ་ན་རོ་བཟོ། བའོ་ཟ་ན་རོ། ཟ་ན་རོ་བཟོ། པ་ར་པར། པ་ར་པར། ད་ག་ན་རོ་གོ་ས་དགོས། ཨོ་རེད། བཙོང་ནི། ཀློག་དང་། བཙོང་ནི། འཚལ། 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 འཚལ་ཟེར་ན་ང་ཚོ་འདི་རེད་བ། ཨིན་ཇི་ནང་ཝེ་ཇི་ཊེ་བལ་ཟེར་བ། འཚལ། ཨོ་འཚལ། འཚལ། བཟོད་པར། བཟོད་པར། དགོས། བཟོད། དགོས། དགོས། དགོས་ལ་དགོས་ཀྱི་རེད་ལ། ཨོ་ལགས་སོ། ད་ང་སློབ་ཕྲུག་ཚང་མར་གོ་སྐབས་སྤྲད་ཐུབ་མི་འདུག་དེ་སློབ་ཕྲུག་ཚང་མ་འགྲིག་སོང་ཨ། དེ་ལ་བཙོང་ཟེར་དེ་ཁ་ལག་བཟོ་ཡ་ལ་གོ་རེད། ད་དེ་ཡིན་ད་དེ། སློབ་ཕྲུག་གཉིས་ལྟ་རོགས་གནང་། ད་འདི་ག་རེ། ད་འདིའི་མིང་ལ། ཚ་ལུ་མ་བྱས། ད་དེ་སློབ་ཕྲུག་ཚོ་དེ་ལྟ་རོགས་གནང་། དང་པོ་སྐར་མ་གཅིག་ལྟ་རོགས་གནང་། སྐར་མ་གཅིག་ལྟ་རོགས་གནང་། ལམ་སེང་མ་བྲིས་ཨ། ཨོ་ད་དེ་ལས་སླ་བ་རེད། འདི་ཚ་ལུ་མ་རེད། འབྲི་རོགས་གནང་། ད་འབྲི་རོགས་གནང་། ཁྱེད་རང་ཚོ་བྲིས་ཡ་ཡག་པོ་འདུག་བ། འབྲི་རོགས་གནང་། ཚ་ལུ་མ་ཟེར་བྲིས། འདི་ཚ་ལུ་མ་རེད། ད་འབྲི་རོགས་གནང་། ངའི་སློབ་ཕྲུག་ཚོ་ཡག་པོ་ཡོད་རེད་ད། དཔེ་ཡག་པོ་ཡོད་རེད། འབྲི་རོགས་གནང་། ད་བསྟན་འཛིན་ཆོས་འཛོམས་དང་སྙིང་རྗེ་གཉིས་ཆ་འགྲིག་ཡོད་བ། འགྲིག་ཡོད་ན་ཁྱེད་ལ་འདི་སྟོན་ད། དེ་ནམ་རྒྱུན་འདི་མཐོང་གི་ཡོད་བ། ང་ཚོ་དེ་འདུག་ཟེར་བ། ཨོ་ཡོད་དེ། འདི་འདུག་འདི་འགྲིག་གི་རེད་བ། ཨོ་དེ་ཨོ་དེ་ཨོ་དེ་རྟགས་སྤྲད་རོགས་གནང་། ཡོད། ཡེས། ཨོ་འདི་རྒན་ལགས་འགྲིག་འདུག་དེ་ནང་ཁྱེད་རང་ཚོ་སྤྲད་རོགས་གནང་། ཨོ་ལགས་སོ། འདི་ཚར་སོང་བས། ཚར་སོང་། འོ་ད་ཆོས་འཛོམས་ཀློག་རོགས་གནང་། ཚར་འདུག་བ། ཀློག་རོགས་གནང་། དང་པོ་གཉིས་པ་གཉིས་ཆ་ཀློག་རོགས་གནང་། དང་པོ་གཉིས་པ་གཉིས་ཆ། ཨོ་ཁེ། བཙོང་། བཙོང་ནི་འཚལ་བཟོད་པར་དགོས། ཨོ་དེ་ད། བཙོང་ནི། ཁྱེད་རང་མཉམ་ཀློག་ཨ། བཙོང་ནི། བཙོང་། ཚ་ལ་འཚལ། ཚ་ལ་འཚལ་ལབ་དང་། ཚ་ལ་འཚལ། ཨོ་འཚལ་ཟེར་ན་ང་ཚོ་ཁྱེད་རང་ང་ཚོ་ཁ་ལག་ཟ་དུས་ག་ལ་ཚལ་ཟ་གི་རེད་བ། ཚལ་ཟ་གི་རེད་མ་རེད། ཨོ་འཚལ་ཟེར་ལབ་དགོས་ད། འཚལ། བའོ་ཟ་ན་རོ་བཟོ། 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 བཟོད་པར། བཟོད་པར། དགོས། དགོས། བཙོང་ནི། བཙོང་ནི། འཚལ། འཚལ། བཟོད་པར། བཟོད་པར། དགོས། དགོས། ཨོ་ལགས་སོ། ད་དེ་ནས་གཉིས་པ་ཀློག་དང་། ཚ་ལུ་མ། ཚ་ལུ་མ། འདི་ཚ་ལུ་མ་རེད། ཨོ་ལས་སླ་པོ་འདུག་བ། འདི་ཚ་ལུ་མ་རེད། གཅིག་ཏོག་ཙམ་དཀའ་ལས་ཁག་གཅིག་ལས་སླ་པོ་འདུག་ཨོ་ལགས་སོ། ད་ཁྱེད་རང་ཚོ་སློབ་ཕྲུག་ཚོ་དེ་བྲིས་ཚར་ན་སང་ཉིན་གནངས་ཉིན་ནང་ལ་བེད་སྤྱོད་བཏང་དགོས་རེད་ད། པཱ་ལགས་ལགས་དང་ཨ་ཅག་དང་ཅོ་ཅོ་ཁ་ལག་བཟོ་དུས་ག་ལ། ཨོ་ད་འདི་བཙོང་རེད། ཨོ་འདི་བཙོང་འདི་ཚལ་བཟོ་བ་བེད་སྤྱོད་དགོས་ཟེར། ང་ཚོ་སྦྱང་སྐྱོར་འདི་བེད་སྤྱོད་བཏང་དགོས་རེད་ད། བེད་སྤྱོད་མ་བཏང་ན་བརྗེད་འགྲོ་གི་རེད། རེད་བ། ད་ཚ་ལུ་མ། ཨོ་འདི་ཚ་ལུ་མ་རེད། ང་ཚོ་ཁ་ཚ་ལུ་མ་ཚ་ལུ་མ་བྲོ་བ་འདི་འདྲ་ཡོད་རེད། ཚར་སོང་བས། ཨོ་བསྟན་འཛིན་ཀུན་དགའ་ཀློག་དང་། བསྟན་འཛིན་ཀུན་དགའ་ཀློག་དང་། བསྟན་འཛིན་ཀུན་དགའ་ཀློག་དང་། ཚར་སོང་། འདི་ཚ་ལུ་མ་རེད། ཨོ་ལགས་སོ། འདི་ཚ་ལུ་མ་རེད། ད་བསྟན་འཛིན་བྱམས་མགོན་ཀློག་དང་། བྱམས་མགོན། དང་པོ་གཉིས་པ་གཉིས་ཆ་ཀློག་ཨ། ཁྱོད་གོ་ག་རག་མ་སོང་ཨ། ཡ། ལགས་སོ། ལ། ཡ་ལ་མ་ད། ལགས་ལགས་སོ་ལ། ཨོ་ཙ་ན་རོ་ཙོ་ང་བཙོང་བྱས། ཙ་ན་རོ་ཙོ་ང་བཙོང་། ཨོ། ང་། ང་དེ་ཧ་གོ་མེད། ཨ་ལས་ཚ་ཧ་གོ་མེད། ཁྱེད་ལ་མཉམ་ཀློག་ཨ། བཙོང་ནི། བཙོང་ནི། ཚ་ལ་འཚལ། ཚ་ལ་འཚལ། བའོ་ཟ་ན་རོ་བཟོ། ཚ་བོ་ཚ་ན། མ་རེད་མ་རེད། བ་རོ་བ། དང་པོ་བ་འདུག་བ། བ་བ་འདུག་བ། བའོ་ཟ་ན་རོ་བཟོ། བའོ་ཟ་ན་རོ་བཟོ། པ་ར་པར། པ་ར་པར། གའོ་ག་ན་རོ་གོ་ས་དགོས། དའོ། དའོ་ག་ན་རོ། ག་ན་རོ་གོ་ས་དགོས། ཨོ་ད་བཙོང་ནི། བཙོང་ནི། བཙོང་ནི། འཚལ། འཚལ། བཟོད་པར། བཟོད་པར། དགོས། དགོས། ཨོ་ཡ། ད་བ་འདི་གཉིས་པ་ཀློག་ཐུབ་ར། ཚ་ལུ་མ་ཀློག་དང་། ཚ་ལུ་མ། ཨོ། ཚ་ལུ་མ། ཚ་ལུ་མ། ད་བ། ཨོ་དེ་ནས། འདི། འའོ་ད་གི་གུ་འདི། ལ་ཞབས་ཀྱུ་ལུ། མ་རེད་མ་རེད། འའོ་ད་གི་གུ་འདི། ད་གི་གུ་འདི། འའོ་འདི་འ་འདི་ལ་གོ་ད། འའོ་ད་གི་གུ་འདི། ད་གི་གུ་འདི། ཚ། ཚ། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། མ། མ། ར་འགྲེང་བུ་རེ་ད་རེ། ར་འགྲེང་བུ། ར་འགྲེང་བུ་རེ། འདི། འདི། ཚ་ལུ་མ། ཚ་ལུ་མ། རེད། རེད། ཨོ་ལགས་སོ། ད་ཕལ་ཆེར་སློབ་ཕྲུག་ཚང་མ་བྲིས་ཚར་ཡིན་ས་རེད་དེ། སློབ་ཕྲུག་ཚང་མ་ཨོ་རེད། ད་ང་སློབ་ཕྲུག་གཅིག་ལ་གོ་རེད། ད་འདི་བསྟན་འཛིན་ཡོན་ཏན་ཡིན། ད་སྐར་མ་གཅིག་བཞུགས་གནང་། བསྟན་འཛིན་ཡོན་ཏན་ང་མཉམ་ཀློག་ཤག་སློབ་ཕྲུག་གཞན་པ་ཚང་མ་ཡག་པོ་ཉན་རོགས་གནང་། དེ་ང་ཚོ་སྤུ་གུ་རེ་རེ་ང་མཚམས་མཚམས་གོ་སྐབས་རག་མི་འདུག་བ། སློབ་ཕྲུག་ཡག་པོ་ཚང་མ་ཡག་པོ་ཉན་རོགས་གནང་། ཨོ་ལགས་སོ། དེ་སློབ་ཕྲུག་ཚང་མས་ཡག་པོ་དོ་སྣང་བྱེད་དགོས་རེད་ད། ད་དེ་བསྟན་འཛིན་ཡོན་ཏན་ང་མཉམ་དུ་ཡིན་ད། བསྟན་འཛིན་ཡོན་ཏན་ཡིན་ད། བསྟན་འཛིན་ཡོན་ཏན་ང་མཉམ་ཀློག་ཤོག་ཨ། ལགས་ལགས། ཨོ་ཡ། ད་དང་པོ་ང་གཉིས་འདི་ཀློག་ཡིན་ད། ཙ་ན་རོ་ཙོ་ང་ཙོང་། ཙ་ན་རོ་ཙོ་ང་ཙོང་། ཨོ་ད་འདི་ཀློག་ཡིན་ད། གཉིས་པ་ཀློག་སློབ་ཕྲུག་ཚང་མས་དོ་སྣང་གནང་རོགས་གནང་། ཙ་ན་རོ་ཙོ་ང་ཙོང་། ཙ་ན་རོ་ཙོ་ང་ཙོང་། ན་གི་གུ་ནི། ན་གི་གུ་ནི། ཚ་ལ་ཚལ། ཚ་ལ་ཚལ། འོ་ཟ་ན་རོ་ཟོ། ཟ་ན་རོ་ཟོ། བའོ་ཟ་ན་རོ་ཟོ། བའོ། ཟ་ན་རོ་ཟོ། མ་རེད་མ་རེད། ཁྱོད་རྒན་ལགས་ཀྱི་ལབ་རྒྱུ་ཕྱེད་ཀ་ལབ་ཀྱི་མི་འདུག་བའོ་ཟ་ན་རོ་ཟོ། བའོ་ཟ་ན་རོ་ཟོ། ཨོ། པ་ར་པར། པ་ར་པར། དའོ་ག་ན་རོ་གོ་ས་གོས། དའོ། དའོ་ཕ་ཞབས་ཀྱུ། དའོ། དའོ་ལ་ད། དའོ། དའོ། ག་ན་རོ། ག་ན་རོ། གོ་ས་གོས། གོ་ས་གོས། ཙོང་ནི། ཙོང་ནི། ཚལ། ཚལ། ཟོས་པར། ཟོས་པར། ཡོད། ཡོད། ད་ཁ་ལག་བཟོ་ཡ་དགོས་རེད། ད་ཚ་ལུ་མ། ཚ་ལ་ཞབས་ཀྱུ་ལུ་མ། ཚ་ལུ་མ། ཚ་ལུ་མ། ཚ་ན་ལ། ལ་ཞབས་ཀྱུ་ལུ། ན་ལ་ཞབས་ཀྱུ་ལུ། མ། མ། ཨོ་ད་དེ་ཚ་ལུ་མ། ཚ་ལུ་མ་ཡིན་ད། ད་དེ་ནས་ཡིན་ད། ང་མཉམ་དུ་ཡིན་ད། འའོ་ད་གི་གུ་འདི། འའོ་ད་གི་གུ་འདི། ཚ། འའོ་ད་གི་གུ་འདི། ཁ། ཨོ། ཚ། ཚ། ལ་ཞབས་ཀྱུ་ལུ། ན་ཞབས་ཀྱུ་ནུ། མ་རེད་མ་རེད། ན་མ་རེད་ད། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། མ། མ། ར་འགྲེང་བུ་རེ་ད་རེ། ར་འགྲེང་བུ། ར་འགྲེང་བུ་རེ་ལ་རེ། འདི། འདི། ཚ་ལུ་མ་རེད། འདི་ཚ་ལུ་མ་རེད། འོ་ད་འདི་ངས་པར་བསྟན་གྱི་འདུག་བ། འདི་ཚ་ལུ་མ་རེད། འོ་ལགས་སོ། ད་སློབ་ཕྲུག་ཚོ་ང་གཞན་པ་ལབ་ཀྱི་ཡིན། ད་འདི་དུས་ཚོད་རྫོགས་འགྲོ་གི་འདུག་བ། གོ་སྐབས་སྤྲད་ཀྱི་ཡིན། བསྟན་འཛིན་ཟླ་ཟེར་དེ་ཞུ་རོགས་གནང་། ཁྱེད་ལ་གོ་སྐབས་ཏོག་ཙམ་སྤྲད་ཀྱི་ཡིན་ད། ད་འདི་ཅུར་འདི་གཉིས་པ། ད་འདི་ཤེས་མཁན་ལག་པ་གཅིག་བརྐྱངས་ད། ད་ངས་འདི་ཤེས་མཁན་ད་གིན་སྤུ་གུ་གཅིག་འོ་རེད། ཉི་མ་ག་རེ། འདི་ཉི་མ་ག་རེ། འོ་ད་འདི་ཉི་མ་ག་རེ། རྫ་མ། འོ་བསྟན་འཛིན་ཟླ་ཟེར་ག་རེ་ལབ་དང་། རྫ་མ། འོ་ལགས་སོ། ད་རྫ་མ་རེད། ལགས་སོ། ད་དེ་ལྟ་གིན་ད། ང་ཚོ་དེ་ལྟ་གིན་ད། ཨོ་རྫ་མ་ཏག་ཏག་རེད། སློབ་ཕྲུག་མང་ཆེ་ཤེས་ཀྱི་ཡོད། རྫ་མ་བྱས། ད་དེ་དང་པོ་ངས་ལྟ་རོགས་གནང་། ལྟ་རོགས་གནང་། ཨོ་རྫ་མ་ཡི་ནང་དུ་ཆུ་བླུགས། འདི་འབྲི་རོགས་གནང་། འདི་རྫ་མ་ནང་ལ་ཆུ་བླུགས་ཀྱི་རེད། ཨོ་རྫ་མ་ནང་ཆུ་བླུགས་ཀྱི་རེད། ཨོ་རྫ་མ་ཡི་ནང་དུ་ཆུ་བླུགས། རྫ་མ་ཡི། རྫ་མ། རྫ་མ་བྲིས་རེད་བ། ཨ་ནི་རྫ་མ་ཡི་ནང་དུ་ཆུ་བླུགས། ད་བླུགས་བ་ལ་ད་ལ་ཞིམ་བླུགས་ག་ཏེས་དཀའ་ལས་ཁག་ཡོད་རེད། ཕ་གི་ནང་ལོགས་ལ་ཕ་གི་རྫ་མ་ནང་ལོགས་ཆུ་བླུགས་ཡ་རེད། ཨོ་དེ་ཆུ་བླུགས་ནས་བཞག་གི་ཡོད་རེད། ད་མཇུག་མ་མང་པོ་བྲིས་ཡ་རེད། རྫ་མ་ནང་ལ་ཇ་བླུགས། རྫ་མ་ནང་ལ་ཞོ་བླུགས། ད་མང་པོ་མ་འདྲ་མ་འདྲ་མང་པོ་བྲིས་ཡ་ཡོད་རེད། ད་ད་ལྟ་རྫ་མ་ནང་ཆུ་བླུགས། ཚིག་གྲུབ་བྲིས། ཨོ་ཡ། ད་བསྟན་འཛིན་སྙིང་རྗེ་གཅིག་ཀློག་དང་། བྲིས་ཚར་འདུག་བ། སྐད་ཆེ་ཆེ་ཀློག་ཨ། རྫ་མ། རྫ་མ། ཨོ། རྫ་མ། རྫ་མ། ཨོ་དཔེ་ཡག་པོ། ཚར་སོང་། ཀློག་དང་ཀློག་དང་། ན་ང་ནང་། ནང་། ད་ཞབས་ཀྱུ་དུ། ཚར་སོང་། ད་ཞབས་ཀྱུ་དུ། དེ་ནས། ག་ལ་བཏགས་གླ་ཞབས་ཀྱུ་གླུ། ཨོ་ད་དཔེ་ཡག་པོ་ལགས། རྫ་མ་ཡི་ནང་དུ་ཆུ་བླུགས། ནང་དུ་ཆུ་བླུགས། ཨོ་ལགས་སོ། ད་དེ་ནས་བསྟན་འཛིན་ཀུན་དགའ་ཀློག་རོགས་གནང་། བསྟན་འཛིན་ཀུན་དགའ་ཡིན། བསྟན་འཛིན་ཀུན་དགའ། ཨོ་ལགས་སོ། བསྟན་འཛིན་ཀུན་དགའ་ཡིན་ད། ཟ་ཟ་མ་ཟ་མ་ཡི་ཆུ་བླུགས། ཨོ་དེ་བསྟན་འཛིན་ཀུན་དགའ་དེ་ཕྱེད་ཀ་ཕྱེད་ཀ་མ་ཀློག་མ་ཟེར་ད། རྫ་མ་རྫ་མ། རྫ་མ་རྫ་མ། ཡ་གི་གུ་ཡི། ན་ང་ནང་། ཐ་ཞབས་ཀྱུ་ཐུ། ཆ་ཞབས་ཀྱུ་ཆུ། བ་བ་བའུ། ལ། ཨོ་ད་ལ་བ་ལ་བཏགས། ལུ། མ་རེད་མ་རེད་དེ། བ་ལ་བཏགས་བ་ལ་བཏགས་བླ། བ་ལ་བཏགས་བླ་ད། བ་ལ་བཏགས་བླ། བླ། ཞབས་ཀྱུ་ཞུ། བླུགས། ག་བླུགས། ཆུ་བླུགས། ཨོ། རྫ་མ་ཡི་ནང་དུ་ཆུ་བླུགས། ལགས་སོ། ད་དེ་ནས་ཚར་སོང་ལ་གཉིས་གཅིག་སུ་རེད། ཨོ་རེད། ཨོ་ད་ཟླ་ཚེ་ཡིན་ད། ཟླ་ཚེ། ཟླ་ཚེ་རེད། ལྟ་རོགས་གནང་། ཚར་འདུག་ཨ། ཀློག་རོགས་གནང་། ད་ཀློག་རོགས་གནང་། གོ་སྐབས་སྤྲད་དུས་ཀློག་དགོས་རེད་ད། ཀློག་རོགས་གནང་། ཇ་མ་རྫ་མ། ཨོ་དཔེ་ཡག་པོ། ཇ་མ་རྫ་མ། ཨེ་ནི། ཡ་གི་གུ་ཡི། ཨོ། ཡ། ཨེ་ནི། ན་ང་ནང་། དཔེ་ཡག་པོ། ཧ་ཞབས་ཀྱུ། ཧ་ཞབས་ཀྱུ་ཧུ། ཨོ་དེ་ནི། ཆ་ཞབས་ཀྱུ་ཆུ། ཚར་སོང་རྒན་ལགས། ཨོ་ལགས་སོ། ད་འདི་རྒན་ལགས་མཉམ་ཀློག་ཨ། བ་ལ་བཏགས། མ་རེད་མ་རེད། བ་ལ་བཏགས་བླ། ལ་ཞབས་ཀྱུ། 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 བླུ་ག་བླུགས། ཨོ་བླུ་ག་བླུགས། ཨ་ནི་ད་ཆ་ཚང་ཀློག་ད། ཆ་ཚང་ཀློག་ད། དཔེ་ཆ་ཚང་ཀློག་ད། རྫ་མ་ཡི་ཀློག་ད། རྫ་མ་ཡི། ནང་། དུ། ནང་། དུ། ནང་དུ། ནང་དུ། ཆུ་བླུགས། ནང་དུ། ཆུ་བླུགས། ཆུ་བླུགས། བླུགས། ཆུ་བླུགས། ཨོ་ལགས་སོ། ད་དེ་ནས་དབྱིན་ཡིག་ཡིན་ད། དབྱིན་ཡིག་ཅིག་ཀློག་ཆོག་ཡ། དབྱིན་ཡིག་ཡིན་ད། དབྱིན་ཡིག་ཅིག་ལ་ཉི་མ་བསྟན་འཛིན་ཉི་མ་ཡིན་ད། རྫ་མ་རྫ་མ། ཨོ་སློབ་ཕྲུག་ཚང་མས་ཡག་པོ་ཉན་རོགས་གནང་། སློབ་ཕྲུག་དེ་ང་ཚོ་མང་ཆེ་ཡག་པོ་ཉན་གྱི་འདུག་སློབ་ཕྲུག་ཚང་མས་དོ་སྣང་བྱེད་རོགས་གནང་། རྒན་ལགས་གཅིག་པུ་དེ་ལབ་ཡ་མ་རེད་ད། སློབ་ཕྲུག་གཞན་པ་གཅིག་གིས་ལབ་ནས་དེ་དོ་སྣང་བྱེད་དགོས་རེད། ང་ཚོ་ཤེས་ཀྱི་རེད་ད། ཨོ་ལགས་སོ། ཡ་གི་གུ་ཡི། ན་ན་ང་ནང་། ཐ་ཞབས་ཀྱུ་ཐུ། ཨོ་དཔེ་ཡག་པོ། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ་ལ། ཆ་ཞབས་ཀྱུ་ཆུ། དེ་ནས། བ། ཐ། ཨོ་ད་དེ་རྒན་ལགས་ལབ་དགོས་ཏེ། སློབ་ཕྲུག་ཚང་མ་དོ་སྣང་། སློབ་ཕྲུག་ཁ་ཤས་ལམ་སེང་ལབ་ཐུབ་ཀྱི་རེད་ད། བ་ལ་བཏགས། བ་དང་ལ་འདུག་བ། བ་ལ་བཏགས་བླ། བ་ལ་བཏགས་བླ། ལ་ད་ཡི་གེ་ཞབས་ཀྱུ་འབྲི་དགོས་འདུག་བ། བ་ལ་བཏགས་བླ། ལ་ཞབས་ཀྱུ། ལ་ཞབས་ཀྱུ་ལ་ད། བླུ་ག་ད་བ་དེ་ག་འདུག་བ། བླུགས། ད་ཆ་ཚང་ཀློག་དང་། རྫ་མ་ཡི་ཀློག་དང་། རྫ་མ་ཡི་ནང་དུ་ཆུ་བླུགས། ཨོ་ད་རྫ་མ། རྫ་མ་ཧ་གོ་རེད། དེ་རྫ་མ་རེད་བ། འདི་ནང་ཆུ་བླུགས། ད་གཅིག་པ་གཅིག་རྐྱང་དེ་རྒན་ལགས་འདི་ཕོར་པ་རེད་བ། མོག་རེད་བ། འདི་ནང་ཆུ་བླུགས་ཟེར་ན་ཆུ་བླུགས་གཅིག་པ་རེད། ད་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་གཅིག་ལབ་རོགས་དེ་དང་། རྫ་མ། རྫ། རྫ་མ། ཡ་གི་གུ་ཡི། ན་ང་ནང་། ཐ་ཞབས་ཀྱུ་ཐུ། ཆ་ཞབས་ཀྱུ་ཆུ། བ་ལ་བཏགས་བླ། ཞབས་ཀྱུ་བླུ་ག་བླུགས། དེ་ནས་རྫ་མ་ཡི་ནང་དུ་ཚང་མ་བླུགས་པ་ར། རྫ་མ་ཡི་བླུགས་དང་། རྫ་མ་གི། རྫ་མ་གི་ལབ་མ་རེད་ད། ཡི་ལབ་ཀྱི་རེད། རྫ་མ་ཡི། རྫ་མ་ཡི་ནང་དུ་ཆུ་བླུགས། ཨོ་ད་ཡག་པོ་འདུག་ད་བསྟན་འཛིན་ཡོན་ཏན་ཡིན་ད། ཡོན་ཏན། བསྟན་འཛིན་ཡོན་ཏན་རྒན་ལགས་མཉམ་ལྟ་རོགས་གནང་། རྒན་ལགས་མཉམ་དུ་ཀློག་ཤོག་ཨ། རྫ་མ་རྫ་མ། རྫ་མ་རྫ་མ། རྫ་མ། ཡ་གི་གུ་ཡི། ཡ་གི་གུ་ཡི། ཨོ་ཨ་ནི། ན་ང་ནང་། ན་ང་ནང་། ཁྱོད་རང་དོ་སྣང་བྱེད་དགོས་ད། ད་ཞབས་ཀྱུ་དུ། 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 ད་ཞབས་ཀྱུ་དུ་ལབ་ན། ཨོ། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། བ་ལ་བཏགས། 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 ལ་ཞབས་ཀྱུ། བ་ལ་ཞབས་ཀྱུ། བླུ་ག་བླུགས། བླུ་ག་བླུགས། རྫ་མ་ཡི། རྫ་མ་ཡི། ནང་དུ། ནང་དུ། ཆུ་བླུགས། ཆུ་བླུགས། ད་བསྟན་འཛིན་བྱམས་མགོན་གཅིག་ལབ་དང་། བྱམས་མགོན་ཡིན་ད། བྱམས་མགོན་ལབ་དང་། ད་བྱམས་མགོན་ལབ་དང་། ལབ་དང་། ལག་པ་བརྐྱངས། ད་ལབ་དང་། བསྟན་འཛིན་བྱམས་མགོན་ལགས་ལབ་དང་། སྐད་ཆ་མ་ལབ་དང་། ཛ་མ་རྫ་མ། རྫ་མ་ལ་ཆུ་བླུགས། རྫ་མ་ཡི། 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 ནང་དུ། ནང་ང་ན་ནང་དུ་ཆུ་བླུགས། ཨོ་ད་འགྲིག་ཤག་ནང་དུ་ལགས་སོ། ཆུ་བླུགས། འོ་ད་འདི་བྲི་རོགས་གནང་དེ། འདི་ག་རེ། སེམས་ཅན་དེ་ཝ་མོ་རེད་བ། ཝ་མོ་ཝ་མོ། འདི་སེམས་ཅན་ཝ་མོ་རེད། ད་འདི་སེམས་ཅན་ཁོ་སེམས་ཅན་རེད་བ། ཁྱི་དང་བ་ཕྱུགས་དང་ཚང་མ་སེམས་ཅན་རེད་བ། འདི་ཝ་མོ། འདི་སེམས་ཅན་ཝ་མོ་རེད། འདི་བྲི་རོགས་གནང་། ཝ་མ་ན་རོ་མོ། སློབ་ཕྲུག་ཚང་མས་བྲི་རོགས་གནང་། སློབ་ཕྲུག་ཚང་མས་བྲི་རོགས་གནང་། ཝ་མ་ན་རོ་མོ། ཝ་མོ། འ་འོག་ད་གི་གུ་འདི། ས་འགྲེང་བུ་སེམ་མ་ས་སེམས། ཅ་ན་ཅན། ཝ་མ་ན་རོ་མོ། ཝ་མོ་རེད། ཡག་པོ་ཅིག་བྲི་རོགས་གནང་། ཡིག་གཟུགས་ཡག་པོ་བྲི་རོགས་གནང་། ཡག་པོ་ཅིག་བྲི་རོགས་གནང་། ལྷོད་ལྷོད་ཅིག་ཡག་པོ་ཅིག་བྲི་རོགས་གནང་། ཡག་པོ་བྲི་རོགས་གནང་། ཝ་མ་ན་རོ་མོ། ཝ་མོ། འ་འོག་ད་གི་གུ་འདི། ས་འགྲེང་བུ་སེམ་མ་ས་སེམས། ཅ་ན་ཅན། ཝ་མ་ན་རོ་མོ། ར་འགྲེང་བུ་རེ་ད་རེད། འདི་སེམས་ཅན་ཝ་མོ་རེད། ཨོ། ད་ཝ་མོ་གཅིག་པུ་བྲིས་ཚར་བ། ཁ་སང་ཉི་མ་ཝ་མོ་གཅིག་པུ་སྦྱངས། ད་དེ་འདི་སེམས་ཅན་ཝ་མོ་རེད་ལབ་ནས་བོད་ཡིག་ཏོག་ཙམ་སྒྲ་རྒྱས་པ་སྦྱངས་ཚར་རེད། དེ་ཡག་པོ་ཤེས་ཀྱི་ཡོད་རེད། ཚར་སོང་། ཨོ་ལགས་སོ། ཡིན་ངེས་ཅིག་ཀློག་དང་། ཀློག་དང་། ཝ་མ་ན་རོ་མོ། འདི་སེམས་ཅན་ཝ་མོ་རེད། ཨོ་ལགས་སོ། འདི་སེམས་ཅན་ཝ་མོ་རེད། ཁྱེད་རང་མགོ་ཚོས་ར་བ། སེམས་ཅན་འདི་སེམས་ཅན་ཟེར་ན་ཁྱི་དང་མོ་ཚང་མ་ལ་སེམས་ཅན་ཟེར་གི་རེད་བ། ད་འདི་སེམས་ཅན་ཝ་མོ་རེད། ལགས་སོ། ད་བྱམས་མགོན་ཀློག་དང་། བྱམས་མགོན་ཚར་སོང་བས། ཀློག་དང་། ཀློག་དང་། འདི་སེམས་ཅན་ཝ་མོ་རེད། ཝ་མོ་རེད། ལགས་སོ། ད་བསྟན་འཛིན་སྙིང་རྗེ་ཡིན། ད་སྙིང་རྗེ་ཀློག་རོགས་གནང་། ཝ་མ་ཝ་མོ། ཝ་མ་ན་རོ་མོ། ཝ་མོ། ཝ་མ་ན་རོ་མོ། ཝ་མོ་ལ། མོ་མོ། ཨོ་ལགས་སོ། ད། འ་འོག་ད་གི་གུ་འདི། ས་འགྲེང་བུ་སེ་མ་སེམས། ཚར་སོང་། ཅ་ན་ཅན། ཨ་ནི། བསྟན་འཛིན་སྙིང་རྗེ་ལབ་དང་། སྐད་ཆེ་ཟེར་ཡིན་ད། ཝ། མ་ན་རོ་མོ། ཝ་མོ། ར་འགྲེང་བུ་རེ། ཚར་སོང་། རེ་ཁ་རེ་ད་རེད། འདི་སེམས་ཅན་ཝ་མོ་རེད། ཨོ་ལགས་སོ། ད་བསྟན་འཛིན་ཀུན་དགའ་ཀློག་དང་། བསྟན་འཛིན་ཀུན་དགའ་ཀློག་དང་། ད་བསྟན་འཛིན་ཀུན་དགའ་ཀློག་དང་། ཝ་མ་ན་རོ་མོ། ཝ་མོ། ཨ་ནི། ཝ། ཧ། ཝ། འ་འོག་ད་གི། འ་འོག་ད་གི་གུ་འདི། ས་འགྲེང་བུ་སེ་མ་ས་སེམས། ཅ་ད། ཅ་ད་ཅན། ཅ་ན་ཅན། ཅ་ན་ཅན། ཅན། ཝ་མོ་རེད། ཨོ་འདི་སེམས་ཅན། འདི་ཝ་མོ་རེད། ཨོ་ལགས་སོ། ད་དེ་ནས་ད་བསྟན་འཛིན་ཟླ་ཚེས་མ་རེད། ཟླ་ཚེས་ཀློག་ཚར་ཡིན་པས། ཟླ་ཚེས། ཟླ་ཚེས་ཀློག་དང་། ག་བ་དང་། ཀློག་དང་། ཁྱོད་བཀླགས་འདུག་ཨ། ཨོ་ཡིན་ད། ཀློག་དང་། འ་འོག་ཝ་མ་ན་རོ། དང་པོ་ཝ། འགོ་བརྗོད་དེ་ཝ་དང་། ཝ་མ་ན་རོ་མོ། ཝ་མོ། ཝ་མོ། ཨོ་དེ་ནས། འ་འོག་ད་འགྲེང་བུ་དེ། འ་འོག་ད་གི་གུ། འ་འོག་ད་གི་གུ་འདི། ས་འགྲེང་བུ་སེ་མ་སེམས། དཔེ་ཡག་པོ། ས་སེམས། ཅ་ན་ཅན། ཅ་ན་ཅན། ཨ་ནི། ཝ། ཝ་མ་ན་རོ་མོ། ཝ་མོ། ར་འགྲེང་བུ་རེ། ད། ད་རེད། འདི་སེམས་ཅན་ཝ་མོ་རེད། ཡིན་ད། འདི་སེམས་ཅན་ཝ་མོ་རེད། ཨོ་ལགས་སོ། ད་བསྟན་འཛིན་ཡོན་ཏན་ཡིན་ད། ཡོན་ཏན་ཤོག་ཡོན་ཏན་ཁྱེད་ལ་མཉམ་ཤོག་བལྟས་ཤོག་ཨ། ཝ་མ་ན་རོ་མོ། ཝ་མོ། ཝ་མ་ན་རོ་མོ། ཝ་མོ། ཨོ། འ་འོག་ད་གི་གུ་འདི། དེ་ལྟ་དེ་ཡག་པོ་ལྟ་འོར་ལྟ། འ་འོག་ད་གི་གུ་འདི། འ་འོག་འ་འོག་ད་གི་གུ་འདི། ས་འགྲེང་བུ་སེམ་མ་ས་སེམས། ས་འགྲེང་བུ། ས་འགྲེང་བུ་སི་མ་སིམ། ཅ་ན་ཅན། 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 བ། བ། མ་ན་རོ་མོ། མ་ན་རོ་མོ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འདི་སེམས་ཅན། འདི་སེམས་ཅན། བ་མོ། བ་མོ། རེད། རེད། ཨོ་ལགས་སོ། ད་ད་ག་རང་ཡིན། ད་བསྟན་འཛིན་ཉི་མ་ཡོད་པས། བསྟན་འཛིན་ཉི་མ་ལབ་དང་། བསྟན་འཛིན་ཉི་མ་ཚར་སོང་བས། ཚར་རྒྱུ་ཡིན་པས། ཚར་ན་ཁྱེད་མ་འབྲི་རྒྱུ་ཡིན་ན་ཏོག་ཙམ་བྲིས་གནང་རོགས་གནང་། བྲིས་ཚར་ན་ལབ་རོགས་གནང་། ཨོ་ལགས་སོ། བ་མོ། འང་ད་གི་གུ་འདི། འའོ་ད་གི་གུ་འདི། འའོ་ད་གི་གུ་འདི། འའོ་ད་གི་གུ་འདི་ལབ་དང་། ཨེ་ནི། འའོ་ད་གི་གུ་འདི། ས་འགྲེང་བུ་སི་མ་ས་སིམ། ཅ་ན་ཅན། བ། བ། མ་ན་རོ་མོ། ར་འགྲེང་བུ་རེ་ད་རེད། ཨེ་ནི་འདི། འདི་སེམས་ཅན། སེམས་ཅན། བ་མོ་རེད། རེད། ཨོ་ལགས་སོ། ད་བསྟན་འཛིན་ཆོས་ནོར་གཅིག་ལབ་ད། ཆོས་ནོར་ལབ་ད་ལོ། ཏེས་གོ་སྐར་མ་1་གོ་སྐར་མ་1་གོ་ནི་ཚར་སོང་། སྐར་མ་1་གོ་ནི་ཚར་སོང་། འདི་ཆོས་ནོར་ཡིན་ད། ཆོས་ནོར་ལབ་ནི་ཚར་སོང་། ཨེ་ནི་ང་ཚོ་བཞག་གོ་ར་བ། ཆོས་ནོར་ལབ་དང་། བ་མོ་ལབ་དང་། བ། བ། མ་ན་རོ་མོ། དེ་ནི། བ་མོ། འའོ། འའོ་ད་གི་ལ་མཉམ་ཀློག་བྱ། འའོ་ད་གི་གུ་འདི། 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 ས་འགྲེང་བུ་སི་མ་ས་སིམ། ས། ས་འགྲེང་བུ། ས་འགྲེང་བུ། སི་མ། སི་མ། ས། ས། སིམ། སིམ། ཅ་ན་ཅན། ཅ་ན། ཅ་ན་ཅན། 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 བ། བ། མ་ན་རོ་མོ། མ་ན་རོ་མོ། བ་ན་རོ་མོ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། རེ་ད་རེད། འདི་སེམས་ཅན། འདི་སེམས་ཅན། བ་མོ་རེད། བ་མོ་རེད། ཨོ་ལགས་སོ། ཨོ་ལགས་སོ། ད་འདི་མཇུག་ལ་སློབ་ཕྲུག་ཚང་མ་ཕལ་ཆེར་ཚར་ཡོད་ན་དེ་ཁྱེད་ལ་འདི་སྟོན་གྱི་ཡིན། ག་རེ་སྟོན་གྱི་ད། ཨ་ལས་ཨོ་རེད། ད་འདི་དམིགས་བསལ་བྱེད་མ་བ་བྱས་རེད་བ། ཙ་ཙ་ཙ་ཡིན་ད། ད་འདི་ལས་སླ་བོ་ར་ངས་བསྟན་གྱི་ད། ཁྱེད་རང་ཚོ་དེ་ཧ་གོ་གི་རེད་བ། གང་གི་དང་པོ་ལས་ཙ་ཚ་ཛ་བ་སླེབས་ཀྱི་རེད། ཙ་ཚ་ཛ་བ་སླེབས་ཀྱི་རེད་བ། འོ་འདི་ཤེས་ཡ་རེད། ལགས་སོ། ད་འདི་དམིགས་བསལ་བྲིས་མ་བ་བྱས། ཨ་ནི་ཐུགས་རྗེ་ཆེ། ད་སློབ་ཕྲུག་ཚོ་འདི་ལྟ་རོགས་གནང་སྟེ། འོ་རེད། ད་སློབ་ཕྲུག་ཚོ་འདི་ཡིན་ད། ག་རེ་ཟ། ཁྱེད་ལ་སྐར་མ་1་བྲིས་ཡ་ཅིག་ཡོད། ཁྱེད་རང་ཚོ་མ་སྟོན་ཨ། སྐར་མ་1།